སྐུ་ཁམས་བཟང་། བོད་རྒྱལ་ལོ་2143 བོད་ཟླ་དྲུག་པའི་གནམ་གང་དང་ཕྱི་ལོ་2016 ཟླ་བ་དགུ་པའི་ཚེས་1 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཉེ་བའི་བདུན་ཕྲག་ཁ་ཤས་ནང་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱིས་ཨ་རིའི་ཕྱི་མི་གནས་སྤོའི་གནད་དོན་ཐད་ལངས་ཕྱོགས་འཇམ་དུ་གཏོང་སྲིད་པའི་གསར་ལམ་ཁག་ཏུ་ཚོད་དཔག་བྱས་ཡོད་ཀྱང་། ཁ་སང་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཨེ་རི་ཛོ་ན་རུ་གཏམ་བཤད་གནང་སྐབས་ཁོང་གིས་ཁྲིམས་འགལ་གྱི་ཕྱི་མི་གནས་སྤོ་བཀག་སྡོམ་བྱེད་རྒྱུ་ཡིན་ལུགས་བསྐྱར་དུ་གསུངས་ཡོད་པ་རེད། གཟའ་ལྷག་པའི་མཚན་མོར་ཨ་རི་ཛོ་ནའི་གྲོང་ཁྱེར་ཧྥི་ནིགས་རུ་ཚོགས་ཞུགས་ཆེ་བའི་གཏམ་བཤད་ནང་མ་འོངས་པའི་འཆར་གཞི་དང་དམིགས་ཡུལ་རིམ་པ་བཞིན་དུ་གསུངས་ཡོད་པ་དང་། དེ་སྔོན་ཁོང་གིས་ཁས་བླངས་པ་ལྟར་ཨ་མི་རི་ཀ་དང་མེག་སི་ཀོའི་རྒྱལ་ཁབ་ཀྱི་ས་མཚམས་རྒྱང་ཐག་ཀི་ལོ་མི་ཊར་3200་ཙམ་ཡོད་པའི་ཐོག་ལ་རྩིག་པ་རྒྱག་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། མེག་སི་ཀོ་ཡིས་རྩིག་པ་རྒྱག་རྒྱུའི་འགྲོ་སོང་གཏོང་རྒྱུ་ཡིན་པ་ནི་100%་རེད། ཁོང་ཚོས་ད་ལྟ་དེའི་སྐོར་བཤད་ཀྱི་མེད་ཀྱང་ཁོང་ཚོས་འགྲོ་སོང་གཏོང་རྒྱུ་རེད་ཅེས་གསུངས་འདུག། And Mexico will pay for the wall. སྐུ་ཞབས་ཊམ་གྱིས་དམིགས་བསལ་དམག་དཔུང་ཞིག་གསར་འཛུགས་བྱེད་རྒྱུའི་འཆར་གཞི་བཀོད་དེ་ཨ་མི་རི་ཀར་འབྱོར་བའི་ཁྲིམས་མཐུན་ཡིག་ཆ་མེད་པའི་ཕྱི་མི་གནས་སྤོ་བ་རྣམས་ཕྱིར་རང་ཡུལ་དུ་འབུད་རྒྱུ་ཡིན་འདུག། ཨ་རིའི་ནང་གཏམ་བཤད་རྣོ་ངར་ཅན་ཞིག་གནང་ཡོད་ཀྱང་གཟའ་ལྷག་པའི་ཉིན་མོར་མེག་སི་ཀོ་ཡི་སྲིད་འཛིན་ཕི་ན་ནེ་ཊོ་དང་ལྷན་དུ་གསར་འགོད་སྐོང་ཚོགས་ཟུང་འབྲེལ་ཞིག་གནང་པའི་སྐབས་སུ་རྣམ་འགྱུར་འཇམ་པ་བསྟན་ཡོད་པ་རེད། གསར་འགོད་པའི་དྲི་བར་ལན་འདེབས་གནང་པའི་སྐབས་སུ་ཊམ་གྱིས་མེག་སི་ཀོའི་སྲིད་འཛིན་དང་ལྷན་དུ་ས་མཚམས་སུ་རྩིག་པ་རྒྱག་རྒྱུའི་སྐོར་གྲོས་བསྡུར་བྱུང་ཡོད་ཀྱང་རིན་པ་སྤྲོད་མཁན་སུ་ཡིན་མིན་གྲོས་བསྡུར་བྱས་མེད་ཅེས་ལན་འདེབས་གནང་ཞིང་། འོན་ཀྱང་མེག་སི་ཀོའི་དབུ་ཁྲིད་ཀྱིས་སྤྱི་ཚོགས་དྲ་རྒྱ་ཊུའི་ཊར་བརྒྱུད་སྐུ་ཞབས་ཊམ་ལ་ཁོང་གི་རྒྱལ་ཁབ་ཀྱི་རྩིག་པའི་འགྲོ་སོང་གཏོང་རྒྱུ་མིན་ཞེས་མཐའ་སྐྱེལ་གནང་པའི་སྐོར་གསུངས་ཡོད་པ་རེད། གཟའ་ལྷག་པའི་ཉིན་དམར་ཤོག་ཟུར་པའི་ཚོགས་ཁག་ཅིག་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཁི་ལིན་ཊོན་གྱིས་སྐུ་ཞབས་ཊམ་གྱིས་ཁྱུག་ཙམ་རིང་མེག་སི་ཀོ་རུ་ཕེབས་རྒྱུ་དེ་ཨ་མི་རི་ཀའི་སྲིད་འཛིན་ཞིག་གི་འགོ་ཁྲིད་ཀྱི་ཁྱད་ཆོས་ཡག་པ་ཞིག་ཆགས་མེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ང་ཚོའི་ཁྱིམ་མཚེས་རྒྱལ་ཁབ་སར་ཆུ་ཚོད་ཁ་ཤས་རིང་བསྐྱོད་པ་ནི་མཉམ་དུ་པར་ལེན་རྒྱུའི་གོ་སྐབས་ལས་ལྷག་པ་ཞིག་ཡིན་པས་མི་སྒེར་དང་སྒེར་གྱི་བར་འབྲེལ་ལམ་བཙུགས་དགོས་ལ་ཕན་ཚུན་ཆ་འཇོག་སླེབས་ཐུབ་པའི་ཐབས་ཤེས་གཏོང་དགོས་ཅེས་གསུངས་འདུག། It's more than a photo op. It takes consistency and reliability. ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཛིལ་གྱི་གྲོས་ཚོགས་ཀྱིས་སྲིད་འཛིན་ཌིལ་མ་རོ་སེབ་ཀྱི་འོས་བསྡུའི་རྒྱལ་ཁ་ཐོབ་ཆེད་གཞུང་དངུལ་བེད་སྤྱོད་ལོག་པ་བཏང་པའི་ནག་ཉེས་བཙུགས་ཏེ་འགན་དབང་ནས་གནས་དབྱུང་བཏང་ཡོད་པ་རེད། གཟའ་ལྷག་པའི་ཉིན་སྲིད་འཛིན་གསར་པ་མི་ཁེལ་ཊེ་མར་བསྐོ་གཞག་བྱས་པ་མ་ཟད་དམ་བཅའ་ཕུལ་ཟིན་ཙམ་ཡིན་པ་དང་ཁོང་གིས་གཞུང་འཛིན་གསར་པའི་དུས་རབས་གསར་པ་ཞིག་འགོ་འཛུགས་རྒྱུ་ཁས་ལེན་གནང་འདུག། E futuro nos desafiam. Não podemos olhar para frente. པོར་ཅུ་གིས་ཀྱི་སྐད་ནང་སྲིད་འཛིན་གསར་པས་ང་ཚོས་ད་ལྟ་བ་དང་མ་འོངས་པའི་དུས་ཚོད་ལ་གདོང་ལེན་བྱེད་དགོས། ང་ཚོས་འདས་པའི་བསམ་བློ་དོར་དགོས། ངོས་ཀྱི་དམིགས་ཡུལ་གཅིག་པུ་ནི་མ་འོངས་པའི་རྒྱུན་འཛིན་གནང་མཁན་གྱི་གཞུང་ལ་མཉམ་གནས་དང་ཞི་བདེ་འཕེལ་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཞིག་རྩིས་སྤྲོད་བྱེད་རྒྱུ་དེ་ཡིན་ཞེས་གསུངས་འདུག། བྷ་ར་ཛིལ་གྱི་གྲོས་ཚོགས་གོང་མས་ལྕམ་རུ་སེབ་ཀྱིས་དབུས་གཞུང་གི་འགྲོ་གྲོན་གྱི་ཁྲིམས་རྩིས་མེད་བཏང་སྟེ་ཕྱིར་འབུད་གཏོང་དགོས་པའི་འོས་ཤོག་61་བྱུང་བ་དང་རྒྱབ་སྐྱོར་མེད་པའི་འོས་ཤོག་20་བྱུང་ཡོད་པ་རེད། དེ་ནས་ཆུ་ཚོད་ཁ་ཤས་ཀྱི་ནང་སྲིད་འཛིན་གསར་པ་ཊི་མེར་གྱིས་སྲིད་འཛིན་གྱི་དམ་བཅའ་བཞེས་ཡོད་འདུག། འོན་ཀྱང་སྲིད་འཛིན་རུ་སེབ་ཀྱིས་ནོར་འཁྲུལ་བཟོས་པ་ཁས་ལེན་གནང་མེད་པ་དང་ཁ་གཏད་ཀྱི་ཆབ་སྲིད་པ་ཚོས་ཁོ་རང་ཕྱིར་འབུད་གཏང་རྒྱུ་དང་རྒྱལ་ཁབ་ཀྱི་དམངས་གཙོའི་ལམ་ལུགས་ལ་དམའ་འབེབས་བཏང་ཆེད་ཁྲིམས་ཞིབ་བྱས་པ་རེད་ཅེས་སྐྱོན་འཛུགས་གནང་འདུག། དེ་ནས་དམར་ཤོག་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་དྲན་གསོའི་རོལ་དབྱངས་འདུ་འཛོམས་ཤིག་ཨོ་སི་ཀྲི་ལི་ཡར་འཚོགས་འཆར་ཡོད་ཀྱང་ལམ་ལྷོང་བྱུང་མེད་པ་རེད། གཟའ་ཕུར་བུའི་ཉིན་གསར་ལམ་ནང་གནས་ཚུལ་ཐོན་པར་གཞིགས་ན། གྲོང་ཁྱེར་སིད་ནི་དང་མེལ་བོན་དུ་མའོ་ཙེ་ཏུང་དྲན་གསོའི་རོལ་དབྱངས་འདུ་འཛོམས་འཚོགས་རྒྱུ་ཕྱིར་འཐེན་བྱས་འདུག། ཨོ་སི་ཀྲི་ལི་ཡའི་འབྲེལ་ཡོད་གྲོང་ཁྱེར་གཞུང་དང་སྤྱི་ཁྱབ་ལ་རྒྱ་རིགས་དང་བོད་དོན་ལས་འགུལ་བས་སྙན་ཞུ་ཕུལ་བ་དང་རེ་སྐུལ་ཞུས་པར་བརྟེན། འདུ་འཛོམས་ཕྱིར་འཐེན་བྱེད་དགོས་པའི་གནོན་ཤུགས་སླེབས་པ་ཞིག་ཡིན་པ་དང་། ལས་འགུལ་རྩོམ་མཁན་གཙོ་བོ་ཡོང་ལིང་ཆུན་ཚུད་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོ་ཡིན་པ་དང་། དེ་ལ་སིད་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཚོས་རྒྱབ་སྐྱོར་གནང་ཡོད་པའི་སྐོར། ཨོ་སི་ཀྲི་ལི་ཡའི་སྤྱི་འཐུས་སྐྱིད་འཛོམས་ལགས་ཀྱིས་སྤྱི་ཚོགས་དྲ་རྒྱའི་ཐོག་ནས་གསལ་བསྒྲགས་སྤེལ་འདུག། རོལ་དབྱངས་འདུ་འཛོམས་དེ་མེད་པ་བཟོས་ཐུབ་རེད། འདི་རྒྱལ་ཁ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག། བདུན་ཕྲག་འདིའི་ནང་རྒྱ་གར་རྡ་རམ་ས་ལར་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་ཐེངས་གཉིས་པ་དེ་ཉིན་གཉིས་ཀྱི་རིང་ཚོགས་འདུག། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་གཙོས་པའི་གཞུང་གི་ལས་སྣེ་རྣམ་པ་ཕེབས་པ་དང་། ཉིན་གཉིས་ཀྱི་འདུ་འཛོམས་ཐོག་རྒྱ་གར་ལྷོ་བྱང་སོགས་ས་གནས་གང་ས་དང་བལ་ཡུལ་སོགས་ནས་བོད་པའི་ཚོང་པ་འཛོམས་པའི་ཐོག་ལ། སྲིད་སྐྱོང་མཆོག་གིས་བཙན་བྱོལ་གྱི་དཔལ་འབྱོར་གནས་སྟངས་སྐོར་ཞིབ་འཇུག་དང་འབྲེལ་ནས་འདི་ལྟར་གསུངས་འདུག། བུ་ལོན་ལེན་བྱས་ཚོང་ག་ཚོད་རྒྱབ་ཀྱི་འདུག་ཟེར་དུས་སྒང་ལ་བུ་ལོན་ལེན་ཡ་འདི་ཀོ་རོར་620་ལེན་བྱས་བུ་ལོན་ལེན་བྱས་ཚོང་རྒྱག་གི་འདུག། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་གོང་ས་མཆོག་གི་བཀའ་དགོངས་ལྟར་བོད་པའི་ཚོང་པ་ཚོས་བཟང་སྤྱོད་དང་ལྡན་པའི་ཚོང་པ་ཞིག་བྱེད་དགོས་པའི་སྐོར་ནན་བཤད་གནང་འདུག། བསྟན་འཛིན་དབང་འདུས་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྱི་ཁྲའིསྟ་མཐོ་སློབ་དང་དེ་ནས་དབྱིན་ཡུལ་གྱི་མེ་ཊོ་པོ་ལི་ཊན་གཙུག་ལག་སློབ་གཉེར་ཁང་དུ་སློབ་མཐར་ཕྱིན་ཏེ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཀོ་ལེ་གྷལ་དོན་ལྡན་གླིང་གི་ནང་ རྨོས་རྒྱག་རྒྱུའི་འཕྲུལ་འཁོར་གླ་གཏོང་གི་ལས་གཞི་ཞིག་གཉེར་གྱི་ཡོད་པ་དང་། ཁོང་རང་འདི་ལོའི་བཙན་བྱོལ་བོད་མིའི་ཡར་ཐོན་ཚོང་པ་གསར་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་ཐོབ་མཁན་གྱི་མི་སྣའི་ཁོངས་སུ་ཚུད་འདུག་གཟེངས་རྟགས་དེ་དངོས་སུ་ཕྱི་ཟླ་9་པའི་ཚེས་2་སྟེ་བོད་མིའི་དམངས་གཙོའི་དུས་ཆེན་ཉིན་མོ་གསལ་བསྒྲགས་གནང་རྒྱུ་རེད། 2015་ལོར་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་རམ་འདེགས་ཀྱི་ལས་གཞི་བརྒྱུད་ནས། བོད་མི་གཞོན་སྐྱེས་ཚོང་གི་ཕུགས་བསམ་དང་འཆར་གཞི་ཡོད་མཁན་མི་བཞི་ལ་མ་དངུལ་རོགས་སྐྱོར་གྱི་གཟེངས་རྟགས་གནང་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།